ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་བྱས་ཟེར་ན་འདི་ཁ་པར་ད་ཨན་བོག་སི་བྱས་ཡིན། ད་ཁ་སང་འདི་ཉོས་ཡིན་པ། འདི་ཧྥུ་སི་ལ་གོང་ཆག་ཤག་ད་འདི་ཁྱེད་རྣམ་པ་ལ་སྟོན་ཡིན། ད་འདི་ཅ་ལག་ག་འདྲ་ག་འདྲ་ཡོད་ན་ཡོད། ད་འདི་ཡིན་གྱི་འདིར་ཞིག་ཡ། འདི་གྲོ་བརྫི་གི་ཡོད། གྲོ་བརྫི་ཡ་ག་ཅེ་ཅ་ལག་དེ་ཚོ་རེད། ད་ནམ་རྒྱུན་འདི་ན་ང་ཚོ་ལག་པ་བརྫི་དེ་གོ་ར། དཔེར་ན་བག་ལེབ་བཟོས་ན། ད་འདི་སྟབས་བདེ་པོ་ཞིག་འདུག་འདི་ན་ལྕགས་དེ་གཅིག་གཉིས་གསུམ་འདུག་ད་གྲོ་བརྫི་ཡ་དེ་ཤུགས་ཆེ་འདི་རེད། ལས་ཀ་དེ་ལྕགས་ཤིག་འདུག་ག་ཟེར་ན་ང་རང་བེ་ཀ་རའི་ལས་ཀ་བྱེད་དགོས་རོ། ནི་ང་འདི་ཟ་དགོས་ཡོད། འདི་ནང་ལ་ནི་གྲོ། གཙོ་བོ་འདི་སོ་སོ་ཆུ་འདོན་ད་ཚེ་ཏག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 ་བླུག་དགོས་རོ། འདི་ནང་ཅ་ལག་ག་འདྲ་ག་འདྲ་འདུག་ལྟ་དགོས་མ་རེད། ཏ་ཏ་ར་ཏ་ར་ཏ་ར། སྟོང་པར་བྱེད་ཡ། འདི་ནང་འགྲེལ་བཤད་རྒྱག་ཤོག་གུ་དེ་འདྲ་འདུག་འདི་ནང་སོ་སོ་ག་རེ་ག་རེ་དགོས་ཡོད་མེད་ལྟ་ཆོག་རོ། ག་འདྲ་བྱེད་དགོས་ཡོད་མེད། ད་འདི་ནས་རོགས་ཅི་རེ་བྱས་ཡ། ད་ང་ཚོ་དགོས་ཡ་འདི་རོ་ད་མིན། འོ་ཡ་ད་འདི་ནང་ཅ་ལག་གཞན་དག་ག་རེ་འདུག་ཅ་ལག་གཞན་དག་ག་རེ་འདུག་ན་ཏ་ཏ་ར། དེ་ཁ་གཅོད་རེད་ཤག་དེ་ཁ་གཅོད་ཁ་གཅོད་ཐང་པོ་ད་དེ། ཁ་གཅོད་རེད་ཤག་ཞུ་ཡ་ཡིན། ཨེ་གཞན་དག་ག་རེ་འདུག་གཞན་དག་ཅིག་ཡོད་ས་མ་རེད་ད། མེད་ཁོ་རང་རྐྱང་ཡིན་ས་ད། ཨོ་ཧོ་ཧོ། ཇོ་པོ་ཚོ་ཨ་ལོ་རྒྱ་རེ་ཅིག་འདུག་ད། དེ། ཁོ་ཅག་ཅིག one, two, three. ཏ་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 ར། ད་དེ་འདྲ་རེད་ཤག་ཁོ་རང་ང་ཚོའི་ཅ་ལག་དེ་ཡོ། འདིའི་ནང་ལ་གྲོ། ཕལ་ཆེར་གྲོ་ཀི་ལོ་2་བརྫི་ཆོག་ཡོད་ས་རེད་ཡོ། ད་གྲོ་ཀི་ལོ་2་ད་ནང་མི་མི་བཞི་ལ་ད་འགྲིག་གི་ཡོད་རེད་བསམ་གི་འདུག་ཡོ། ཡ་དེ་འདྲ་རེད་ཤག་ཨོ་ཡ་ད་འདི་ནང་ཅ་ལག་ག་རེ་འདུག་ལབ་ན། ནང་ལོགས་ལ་ཅ་ལག་འདི་འདྲ་ཅིག་འདུག་ཆགས་དེ། ཟོང་ཀྲུ་ཀྲུ་ཏང་ད་གང་ག་ར་ཏར་ཟིན་ད། ཀེག་བཟོས་ན་རེད། བུ་རོ་ར་བཟོས་ན་རེད། འདྲ་མི་འདྲ་བཟོས་ག་ཅི་རེད་དོ། ཨ་ཡེ་འདི་ག་ལེ་ཨ་པའི་འགྲོ་འདི་ནི་ཨོ་ར་མེན་འདི། འདི་འདི་ལུག་ཤན་ཟེར་ཁོ་ནི་ཡ་དེ་ཁོ་ཟེར། ད་འདི་འདི་ཞིག་ཏུ་དེ། ད་ང་ཚོ་ཚ་ད་ཕ་གི་བེ་ཀ་རའི་ལས་ཀ་བྱེད་ས་ད་འདི་དཔེ་ཆེན་པོ་རེད་ཡ། འདི་སོ་སོ་ནང་ང་ཅི་རོ་ཡོད་ཆུང་ཆུང་དུ། སྤུ་གུ་ཆུང་ཆུང་བཙུན་མོ་བཙས་ནས་འདྲ་བོ་འདུག་ད་ང་ཚོ་བག་ལེབ་བརྫི་དུས་སྐབས་ལ་མང་ཆེ་བ་འདི་རང་བེད་སྤྱོད་བྱེད་འོ་ད། འདི་དོ་དེ། འདི་ནི་ཅུར་རྒྱག་རན་ཅིན། ཨ་ནི་ཅིག་ཅུར་རྒྱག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 ་ཤ་ཆ་ར། སྐར་མ་རོ་འགྲིག་གི་ཡོད་ཀྱི་རེད་ཡ། ནི་པགས་དེ་ཡག་པོ་ཆགས་ཡོད་ས་རེད། མི་ཤིན་འདི་འདྲ་ཞིག་རེད་ཤག་ད་ལྟ་ཡང་གོང་ཡག་པོ་ཆགས་ཤག་ཡ། ཁྱེད་རྣམ་པ་འདི་འདྲ་དགོས་ཀྱི་ཡོད་ན་ཡང་། ཧྥུ་སི་ལ་གོང་ཡག་པོ་ཆགས་ཤག་ཧྥུ་སི་ནང་ད་ལྟ་གོང་ཆག་ནས་ཕལ་ཆེར་སྒོར་མོ་50་ནང་མི་སར་ཕལ་ཆེར་གོང་ཆག་ནས་ཡོ། ཞིག་ནམ་རྒྱུན་དེ་གོང་ཆེན་པོ་འདུག་ད་རེས་ཧྥུ་སི་ནང་སུད་སི་ལ་བསྡད་མཁན་ཡོད་ན་ནི་དེ་ཚང་མ་ཧྥུ་སི་ནང་ལ་འདི་གོང་ཆག་ཤག་ཞུ་ཡ་ཡིན། སུད་སི་ལ་བསྡད་མཁན་མེད་ན་ཆེ་མོ་པ། ང་རང་ཚོ་སུད་སི་ལ་བསྡད་མཁན་ད་མང་པོ་ར། ད་དེང་སང་ཡུ་ཊུབ་པར་ཤུགས་ཆེ་ད་སུད་སི་རེད་དོ། ཨ་ཡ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 ། ནི་འདི་རེད་ད། ད་ཁ་སང་ངས་གངས་ག་ཅིག་འདི་འདྲ་བཏོན་ཡིན་པ། གངས་ཆུ་ལོག་གངས་ག་འདྲས་རྒྱག་ཁ་སང་ཉི་མ་ཉིན་ལྔ་གངས་རྒྱག་སོང་སུད་སི་ལ་ཡོ། ད་སུད་སི་ཤུགས་ཆེ་ཚང་མ་རྒྱག་ཡོད་མ་རེད། ང་བསྡད་ས་དེ་ས་ཆ་ཀུར་རོ། ཀུར་དེ་ཚང་མ་གངས་རྒྱག་ཆགས། ད་ལྟ་ང་ཚོ་བསྡད་ས་ཚང་མ་ལོག་ཌའུན་ཆགས་བསྡད་རེད། ཀན་ཏོན་གྷ་རོ་བིན་ཏིན་ལ་ཡོད་རེད། ང་ཚོ་གྷ་རོ་བིན་ཏིན་ཚང་མ་ལོག་ཌའུན། ཟ་ཁང་སྒོ་རྒྱག་ཤག་ཨ་ནི་ཕིཊ་ནེས་གཟུགས་པོ་རྩེ་ས་སྒོ་རྒྱག་ཡོད་ས་རེད། ཆུ་རྒྱག་ས་ཡང་ཕལ་ཆེར་སྒོ་རྒྱག་ཡོད་ས་རེད། ཨ་ནི་ད་ལྟ་སྟབས་ཡག་པ་ཅིག་ལ་སློབ་གྲྭ་ད་ལྟ་སྒོ་རྒྱག་མི་འདུག་ཕལ་ཆེར་ད་མགྱོགས་པོ་སྒོ་རྒྱག་གི་ཡོད་ན་བསམ་གྱི་འདུག་ཡིན་ན་ཧ་གོ་མེད། ད་གཞུང་གིས་ད་འདི་བྱེད་ཀྱི་རེད་བ། ད་གཞུང་གིས་ཐག་བཅད་ཀྱི་རེད་བ་གཙོ་བོ། ད་གཞུང་གིས་སྒོ་རྒྱག་གི་ཡིན་ལབ་ན་རྒྱག་ཡ་རེད། གཞུང་གིས་སྒོ་ཕྱེ་གི་ཡིན་ལབ་ན་ཕྱེ་ཡ་རེད་བ། ད་དེ་ང་ཚོ་ཅི་གང་ཧ་གོ་ལེ་མ་རེད། འདི་འདྲ་རེད་ད། འདི་འདྲ་འདི་འདྲ་རེད་ཤག་ད། ག་རེ་བྱེད་དགོས་བྱས་མི་འདུག་ད། སིང་ཚའུ་འདི་ཡ་ད་ངས་ལྕགས་འདི་ག་རེ་འབའ། འདི་ལྕགས་འདི་བྱེད་རོ། འདི་རང་ཚོ་ཚུར་ནེམ་ཡར་ཞིག་འདི་ཡ། འདི་ནེམ་ལག་པ་སུ་ཚོ་ད་དེ་ཏྲག་ལ་ལོག་ཆགས་འགྲོ་ཁོ་རང་ཁོ་རང། ད་འདི་ན་གྲོ་བླུགས། གྲོ་བླུགས་ཚར་ར་ཁོ་རང་ཁོ་རང་སྒོ་རྒྱག་བཏང་གི་ཟེར་ཕལ་ཆེར་ཡ། དེ་སྐར་མ་འགྲིག་གི་འདུག་ མེག་སི་མམ་ཊི་ག་སྒྲིག་ཡ་རེད་ད། འདི་སྐར་མ་སྒྲིག་ཡ་འདུག་ད་འདི་ག་འདྲས་བྱེད་ཀྱི་ན་གང་ཞིག་ད། དང་པོ་ངས་ཅིག་འཁོར་གི་དེ་ཅིག་བལྟ་དགོས་མ་རེད། འཁོར་གི་ཡོད་དེ་མེད་ལྷན་རྒྱས་རྣམ་པ་ཚོ་ལ་ཅིག་ལྟད་མོ་ཞིག་སྟོན་དགོས་མ་རེད། ལྟད་མོ། འཁོར་ན་ཡག་ཤོས་རེད། མ་འཁོར་ན་ད་འདི་ཕར་གཡུག་གི་རེད་ད་ཡ། ཡང་ཁ་ཤས་གྲུ་ཁ་ལི་རེད་ད། གཡུག་ག་བྱས་ན་སྒོ་རྩ་ལམ་སང་ཁྱེར་འགྲོ་གི་རེད། མ་འཁྲུག་མ་བྱས་ཡག་པོ་མེད་ད་ཡ། འདི་གསར་པ་རེད་ད་ཡ། རྙིང་པ་ཡིན་ན་འཁྲུག་འགྲིག་འདི་གསར་པ་རེད། འཁྲུག་ཆ་མ་རེད་ད། ཨ་ཡ་ཡ། ཏ་ཏ་ར་ཏ་ར་ཏ་ར། ཏ་ར་ཏ་ར། ད་ངས་འཁོར་གི་དེ་ཅིག་བལྟ་གོ། ད་འཁོར་གི་ཡོད་མེད་གང་ཞིག་ད། ང་རང་ཤེས་མེད་ད། ད་ག་རྫུན་མ་བྱེད་དེ། ཝའོ་སུན་ཚོགས་འཁོར་གི་དེ། མཐོང་ཟེར་ར། ན་སྐར་མ་སྒྲིག་ཡ་དེ་ཡོ། སྐར་མ་སྒྲིག་ཡ་དོ་དེ། འདི་ག་ལེ་འགྲོ་ཆེན་ཟེར་ཡ། དེ། མགྱོགས་པོ་མགྱོགས་པོ་བྱེད་ར་ཁོ་ར་དེ། འདི་ན་གྲོ་བླུགས། ང་ནི་བེ་ཀིང་པ་ཊར་བླུགས། ཆུ་དེ་ཏག་ཏག་བླུགས་དགོས་ཀྱི་ཚེ་ཡ། ཆུ་དེ་བླུགས་ཚར་ར། ང་འགྲིག་བྱེད་ཡ། ད་ང་ཚོ་ནམ་རྒྱུན་ལག་པ་རྫི་དེ་འོ་ར་ལག་པ་ཚང་མ་འདི་ཆགས་ད། ལག་པ་ཚང་མ་དམར་པོ་ཆགས་ཡོད་ད་དེ་པགས་རྫི་རྫི་གཉིས། ད་ཁོ་གི་ལས་ཀ་རེད་ད། དེང་སང་འཕྲུལ་ཆས་ལས་ཀ་རེད་བ། འཕྲུལ་ཆས་ལས་ཀ་དེ་ཡག་ཤོས་རེད་ད། སྟབས་བདེ་བོ་དེ་ཡག་དེ་ཞེ་དྲག་དཀའ་ལས་མི་འདུག་ད་དེ། འདི་ཕྱི། དེ། ཐོབ། ནམ་བར་0་བྱས་ན་ཤི་འགྲོ་གི་འདུག་ཁ་སྦས་གོ་སང་འདི་ནས་མེར་བཞག་བས་འདི་ད། ཏྲ་ཏྲ་ནས་འགག་ས་དེ་འདི་ལས་དེ། ཁ་སྦས་སོ། འོ་འདི་རེད་ཤག་ད་ད་རིང་གི་བརྙན་ཐུང་འདི། འདི་ག་ཅིག་བརྙན་ཐུང་རང་ཡིན། ལྷན་རྒྱས་རྣམ་པ་ཚོ་དགོས་ཀྱི་ཡོད་ན། དེ་ན་ཕལ་ཆེར་ཧྥུས་ལ་གོང་ཆག་ཤག་མགྱོགས་པོ་མགྱོགས་པོ་འགྲོ་ན་མ་ཞིག་རག་གི་མ་རེད་ད། ཕལ་ཆེར་གཅིག་གཉིས་མ་ཞིག་ལྷག་ཡོད་ས་མ་རེད། དེ་ཚོང་བ་མིང་དེ་བྲིས་འདུག་ཧྥུས། མགྱོགས་པོ་མགྱོགས་པོ་འགྲོ་ན་རག་གི་རེད། མགྱོགས་པོ་མ་འགྲོ་ན་རག་གི་མ་རེད། འོ་འདི་ཞུ་བ་ཡིན། ང་ཚོ་དེ་ད་ལྟ་སུད་སི་ལ་ཚང་མ། ཚང་མ་ད་མ་རེད། ལོག་ཌའུན་ཆགས་བྱས་ཕྱི་ལོགས་ལ་ནི་གངས་རྒྱག་བསྡད་ཤག་གནམ་གཤིས་གྲང་མོ་འདུག་ངས་ཕྱི་ལོགས་སྦལ་ཀོ་ནི་ཡུལ་ལྗོངས་དེ་ཞིག་སྟོན་རོགས། ད་དེ་རིང་ག་ཅི་ཡུ་ཊུབ་དེ་འདྲ་རང་རེད། དེ་རིང་ཡུ་ཊུབ་དམིགས་བསལ་ཅིག་བཟོས་མེད། ད་འདི་ག་ཅི་ཨན་བོག་སིང་བྱས། འདི་ཕྱི་ལོགས་གངས་འདི་རྒྱག་དེ་ཞིག་ད་ངས་སུད་སི་ང་བསྡད་ས་ས་ཆ་དེ་ཤིང་སྡོང་ད་ཁང་པ་ཚང་མ་དེ་མཐོང་གི་འདུག་ལྷན་རྒྱས་རྣམ་པ་ཚོ་དེ། ད་ག་བ་ལྟ་ན་གངས་རེད། ཉི་མ་གཉིས་གསུམ་གངས་རྒྱག་བསྡད་སོང་། ད་དེ་ད་ཕ་གི། ཚང་མ་གངས་རེད་ད། ཕ་གི། ད་གངས་རྒྱག་ཉག་གནམ་གཤིས་ཡང་གྲང་མོ་འདུག་གཞན་ཞེ་དྲག་ཞུ་ཡ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཁྱེད་རྣམ་པས་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངའི་ག་ཅིག་ལྟད་མོ་འདི་ཁྱེད་རྣམ་པས་གསར་པ་ཡིན་ན་ཡིན་གཅིག་མིན་གཅིག་བ་ལ་དགའ་རྟགས་དང་ཚང་མ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མང་ཁྱབ་བསྒྲགས་གང་མང་མང་གནང་རོགས་གནང་། ནི་ལྟད་མོ་ལྟ་བྱས་བ་ཊན་དེ་བ་ལ་ཡོད་རོགས། འདི་ངེས་པར་དུ་མནན་རོགས་གནང་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་བཱའི་བཱའི།